འོ་ལགས་སོ། རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བའི་ཐོག་ནས། ད་གོང་དུ་བསྟན་འཛིན་བུ་ལགས་ཀྱིས་དེ་ནས་སོ་སོའི་ཟིན་བྲིས་ཐོག་ལ་ད་ལྟ་སོ་སོའི་ངོ་སྤྲོད་ཅིག་ཡོད་རེད་བ། དེ་གལ་སྲིད་བཟོ་བཅོས་རྒྱག་དགོས་ན་ག་འདྲས་བྱེད་ཀྱི་རེད་ཟེར་དེ་འདྲའི་བཀའ་འདྲི་ཅིག་སྒེར་ཐོག་ལ་གནང་སོང་། ཡིན་ན་ལས་ད་དེ་ངས་འདི་ནས་ཕར་ཁོང་ལ་སྒེར་ཐོག་ལ་ཞུ་བཞག་ན་འགྲིག་གི་འདུག་སྟེ། ད་གཞན་དག་ལ་ཡང་དེ་འདྲའི་འདྲའི་གི་གལ་སྲིད་དཀའ་ངལ་འདྲ་བོ་འཕྲད་ཡོང་བ་ཡིན་ན། ཨ་ནི་ཡང་ཏོག་ཙམ་ཕན་ཐོགས་མི་ཡོང་ན་བསམ་སྟེ་ཅིག་ངས་ད་ལྟ་འདི་ལ་གློག་བརྙན་ཐུང་ཐུང་ཅིག་སླར་ཡང་བཟོ་གི་ཡོད། དེ་ཡིན་དུས་ད་ང་ཚོ་ནམ་རྒྱུན་ཞུ་བ་ནང་བཞིན་རེད། དེ་འདྲའི་ཅིག་དྲ་བ་ཅིག་སྒོ་ཕྱེ་ནས་ནང་ལ་འཛུལ་དགོས་ཡ་དེ་གཅིག་པ་བྱས། ད་ཁ་སང་གོང་ལ་རྩོམ་སྤེལ་སྟངས་དེ་ལ་ཞུ་བ་རེད། པོ་སི་ཟེར་ཡ་དེ་རྩོམ་ག་འདྲ་ཅིག་སྤེལ་དགོས་དེའི་ཐོག་ནས་ཞུ་བ་རེད། ཨ་ནི་དེའི་མཇུག་ལ་ཁ་སང་ད་ལྟ་ཁོ་མེན་ཟེར་ཡ་དེ་བསམ་ཚུལ་དགོངས་ཚུལ་ཡང་ན་མཆན་ཟེར་དེ་ག་འདྲ་ཞིག་བཀོད་དགོས་རེད། ཨ་ནི་དེ་མི་གཞན་དག་བཀོད་པ་ན་དེ་དག་ཆ་གཏོང་སྟངས་ག་འདྲ་ཅིག་དེའི་སྐོར་དེ་ཞུ་བ་རེད། ད་དེ་རིང་ང་ཚོ་དེ་སོ་སོའི་ངོ་སྤྲོད་ཡོད་ས་དེའི་སྡེ་ཚན་དུ་བཤད་ཀྱི་ཡིན། དེའི་སྡེ་ཚན་དེ་ལ་སྤྱི་ཡོངས་ཀྱི་ད་ཐ་སྙད་མང་པོ་ཅིག་ཡོད་རེད། ཡིན་ན་ལས་དེ་ད་གོ་བདེ་བོ་ཅིག་ཞུ་བ་ན་དེ་ལ་ཟུར་སྦྱར་ཟེར་དགོས་ཡོད་རེད། ཟུར་སྦྱར་ཟེར་དགོས་རེད། ད་ཟུར་སྦྱར་ཟེར་དེ་ག་འདྲ་ཟེར་བྱེད་དགོས་རེད་ཞུ་བ་ཡིན་ན། དཔེར་ན་དྲ་བ་དྲ་ངོས་གཅིག་ལ་ཨ་ནི་གཡས་དང་གཡོན་ཕྱོགས་ཡང་ན་གཡས་ཕྱོགས་ནས་གོ་ཆེན་མང་པོ་ཅིག་རྒྱག་གི་ཡོད་རེད། དེ་ལ་ཟུར་སྦྱར་ཟེར། ད་དཔེ་མཚོན་ཞུ་བ་ན་འཚོལ་དང་པར་མཛོད་དང་ངེས་སྐོར་དང་དེ་ག་ནང་བཞིན་ཟིན་བྲིས་ག་ཚོད་ཡོད་མེད་དང་ཨ་ནི་བསམ་ཚུལ་དགོངས་ཚུལ་དེ་ཚོ་ག་ཚོད་ཡོད་མེད་ལོ་ཐོ་ཡོད་ས་ད་དེ་བཞིན་གོ་ཆེན་ཅིག་དྲ་འབྲེལ་དེ་ཚོ་ཡོད་ས་ཚང་མ་དེ་དེ་བཞག་ཡ་དེ་ལ་ཟུར་སྦྱར་ཟེར་ནས་ཞུས་ན་འགྲིག་གི་ཡོད་རེད། ད་དེ་ཟུར་སྦྱར་ཟེར་དེ་དེ་རིང་ག་ནས་འགྲོ་དགོས་ཀྱི་རེད། ཟུར་སྦྱར་དེ་ཡང་སྡེ་ཚན་སྤྱི་ཡོངས་ཀྱི་དཔེ་མང་པོ་ད་ལྟ་གོང་ནས་ཞུ་བ་ནང་བཞིན་མང་པོ་ཅིག་འདུག་བ། དེ་ནང་ནས་ད་ལན་ངེས་སྐོར་ཟེར་དེ་བཟོ་བཅོས་རྒྱག་དགོས་རེད་བ། དེ་ཡིན་དུས་ད་དེ་ག་བ་ནས་འགྲོ་དགོས་རེད་ཞུ་བ་ཡིན་ན། ད་དེ་ཨིན་ཇིའི་ཐ་སྙད་དེ་མཁྱེན་དགོས་ཀྱི་རེད། དེ་appearance། appearance ཟེར་ན་འཆར་སྟངས་ཟེར་དགོས་རེད། འཆར་སྟངས་ག་རེ་ག་འདྲ་ཟེར་འཆར་སྟངས་ག་འདྲ་ཅིག་བསྡད་དགོས་ན་ངོ་བོ་ག་འདྲ་ཅིག་བསྡད་དགོས་ཤར་གི་ཡོད་ན་དེ་ལ་ཨ་ནི་appearance། appearance། ད་དེའི་འཆར་སྟངས་དེ་ནང་ལོགས་ལ་དཔེར་ན་མང་པོ་ཅིག་ཡོད་རེད། དཔེར་ན་ད་ལྟ་གོང་ནས་ཞུ་བ་ནང་བཞིན་ད་འདི་དཔེར་ན་དྲ་ངོས་ཀྱི་དབུ་ཅན་དང་དེ་ག་ནང་བཞིན་གྱི་དེ་དཀར་ཆག་ཨ་ནི་དེ་ནང་བཞིན་གྱི་དེ་ཡི་གེ་དེ་ཚོ་ག་འདྲ་ཟེར་དེ་གི་ཚོན་མདོག་དྲ་བའི་ཚོན་མདོག་དེ་ག་ནང་བཞིན་གྱི་དེ་ལག་པ་གཡས་ཕྱོགས་ཀྱི་ད་ལྟ་ཟུར་སྦྱར་དེ་ཚོ་ག་འདྲ་ག་འདྲ་ཟེར་བསྡད་ཀྱི་ཡོད་མེད་ཁོ་རང་འཆར་སྟངས་ག་འདྲ་བྱེད་ཀྱི་ཡིན་པ་ཟེར་དེ་ཚང་མ་བཟོ་བཅོས་རྒྱག་ས་དེ་ཡོངས་རྫོགས་དེ་བཟོ་བཅོས་རྒྱག་ས་དེ་ཨ་ནི་appearance ཟེར་དེ་ནོ་རེད། ད་དེའི་ནང་ནས་དེ་ག་ལ་མི་གནས་པ་བྱས། མདའ་རྩེ་དེ་ཕར་འཁྱེར་ན་དེ་ག་ལ་སླེབས་པ་དང་། ཨ་ནི་དེ་སྡེ་ཚན་ཁ་ཤས་ནང་མར་ཤར་གི་འདུག་བ། དེ་ནི་ད་ཐད་ཀར་འགྲོ་དུས་ཡི་གེ་དེ་རེད། ཐད་ཀར་འགྲོ་བའི་ཡི་གེ་དེ། ད་དེ་widget། widget ཟེར་དུས་སྤྱིར་བཏང་widget ཟེར་དེ་ཟེར་ཡ་དེ་ཨིན་ཇིའི་ཐོག་ལ་གཞན་དག་གོ་ཡ་གཅིག་ཡོད་རེད། དེ་ཡིན་ན་ལས་གཞན་པ་ཡོད་རེད། དེ་ཡིན་ན་ད་ལྟའི་དྲ་བའི་ཐོག་ལ་འཇུག་དུས་སམ་widget ཟེར་དུས་ཨ་ནི་དེ་ལ་ཟུར་སྦྱར་ཟེར་ན་འགྲིག་གི་རེད། ཟུར་སྦྱར། widget ཟེར་ཟུར་སྦྱར། ད་ནི་དེའི་ནང་ལོགས་ལ་ཟུར་སྦྱར་ག་ཚོད་ཡོད་མེད་ཚང་མ་དེ་བལྟ་དགོས་ཡོད་ན་འདི་ག་ལ་མནན་དགོས་རེད། འདི་ག་ལ་མནན་དུས་ཙམ་པ་ནི་སྡེ་ཚན་དེ་འདིར་ཅིག་ཤར་འོང་དགོས་ཡོང་དུས་ད་ང་ཚོས་ད་ནི་ངེས་སྐོར་ཟེར་དེ་བཟོ་བཅོས་རྒྱག་དགོས་རེད། ད་འདི་ནས་མར་ཡོང་དུས་སྡེ་ཚན་མང་པོ་ཅིག་ཤར་གི་འདུག་པར་མཛོད་དང་འཚོལ་ལབ་ཡ་དེ་ཉེ་ཆར་ཟིན་བྲིས་ད་ལྟ་གོང་ནས་ཞུ་བ་ནང་བཞིན་རེད། འདི་སྡེ་ཚན་ཚང་མ་དེ་འདི་ནས་ཤར་དགོས་རེད། ཟུར་སྦྱར་གཡས་གཡོན་དེ། ད་འདི་ལ་མཁྱེན་དགོས་པ་གལ་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ན། འདི་གི་སྡེ་ཚན་ཁ་ལ་གོ་བར་འགྲོ་དུས་ཅིག་མདའ་རྟགས་དེ་གྲུ་བཞི་ནང་དུ་ཤར་འདུག་བ། འདི་ག་ལ་མནན་ཡ་མེད་རེད། འདི་ག་ལ་མནན་ཡ་འགྲུལ་མ་འགྲུལ་བྱས་པ་ན་དེ་འགྲུལ་གཏོང་རྒྱུ་ཡོད་རེད། འདི་ནས་ག་འདྲ་ཅིག་འགྲུལ་བ་ནང་འདི་ནས་ཚུར་མར་འགྱུར་བ་འགྲོ་འཕྲོག་འགྲོ་རེད། གང་ག་ཡོངས་རྫོགས་འཕྲོག་འགྲོ་རེད། ད་འདི་རང་ལ་ངས་ལ་མ་དྲ་བ་དེ་མ་བཟོས་དུས་ཙམ་པ་ཅིག་འགྲུལ་ཡོད་པའི་ཁུལ་རེད། དེ་འདུག་དེ་གང་ག་ཚང་མ་འཕྲོག་འགྲོ་རེད། དེ་འདུག་མི་འགྲུལ་བ་བྱས་དེ་ག་འགྲུལ་མི་གཏོང་བ་བྱས། ད་འོ་ན་བཟོ་བཅོས་རྒྱག་སྟངས་ག་འདྲ་རེད་ཞུ་བ་ཡིན་ན། འདི་ཟུར་གྱི་མདའ་རྩེ་ནག་པོ་མར་བསྟན་ཏེ་འདི་ག་ཟུར་དེ་ལ་མནན་པ་ཡིན་ན། ཨ་ནི་ཁོ་རང་གི་བཟོ་བཅོས་རྒྱག་ས་བསྟན་ཡོང་གི་རེད། ད་བཟོ་བཅོས་རྒྱག་སྟངས་གཅིག་པ་རེད། འདིར་འགྲོ་ན་ཁོ་ག་འདྲ་ཅིག་ཡར་བཀལ་དགོས་ཡོད་མར་ག་འདྲ་ལེན་དགོས་ཡོད་གོང་ཆེ་ནང་འདྲ་སྤོར་ཆོག་ག་རེ་བྱེད་དགོས་ན་འདི་འདྲས་བྱས། དེ་ཚང་མ་དེ་ཚར་བ་དང་ནམ་རྒྱུན་ནང་བཞིན་སེབ། སེབ་ཟེར་དུས་ཉར་ཟེར་དགོས་རེད། སེབ་ཟེར་དུས་ནི་ངས་ཉར་གི་ཡིན། ཨ་ནི་སེབ་ཟེར་དུས་ངས་ཚར་དུས་ད། འདིར་བྱས་ཚར་བ་དང་ཁོ་བསྡད་བཞག་གི་འདུག་ཨ། ད་ཡང་ཁྱེད་རྣམ་པ་དགོངས་སྲིད་པ་རེད། ད་དེ་ད་དུང་ཅིག་འགྲིག་འོང་ས་མ་རེད་བསམ་ས་ནས་ཡིན་ན་དེ་གནད་འགག་ཟེར་གྱི་ཡོད་མ་རེད། ཁོང་འདི་གནད་འགག་དེ་འདྲ་ཅིག་བསྡད་གི་རེད། དེ་སྒོ་རྒྱག་ཡ་ཆེད་དུ་དེར་མནན་དགོས་འགྲིག་གི་རེད། Close། Close ལབ་ན་སྒོ་རྒྱབ། ག་རེ་སྒོ་རྒྱབ་དགོས་རེད། འདི་སྒེའུ་ཁུང་དེ། ད་ལྟ་འདི་ནས་མར་ཅིག་མཐོང་སོང་སྒེའུ་ཁུང་དེ། དེ། འོ་ན་ཡང་ན་འདི་མདའ་རྩེ་ཡར་བཏང་ནས་ད་ལྟ་འདི་ག་མནན་པ་ན་ཡར་འཛུལ་འགྲོ་རེད་ཁོ་རང་། གལ་སྲིད་དེ་མ་ཡིན་ན་འདི་Close ཟེར་ཡ་དེ་མནན། རང་བཞིན་སྒོ་རྒྱག་གི་རེད། ཡིན་ན་ལས་འདི་Close ཟེར་ཡ་དེ་མནན་དུས་ཙམ་པ་དེ་ལ་གལ་ཆེ་ཤོས་གཅིག་ཡོད་རེད། དཔེ་ཐུགས་གཟབ་གནང་དགོས་ཡ་གཅིག་འདི་ཟུར་རང་ལ་ཁོ་རང་དེ་ལ་ ཡང་delete ཟེར་གྱི་འདུག་བ། དེ་delete ཟེར་དེ་ག་རེ་ཟེར་བ་ན་རྩ་མེད་གཏོང་ཟེར་དེ་རེད། གལ་སྲིད་འདི་མནན་པ་ན་འདི་གི་ངེད་ཀྱི་སྐོར་ཟེར་དེ་རྦད་དེ་ཁོ་རང་རྩ་མེད་འགྲོ་བཞག་གི་རེད། བྱས་ཙང་འདི་ཡིན་དུས་འདི་དཔེ་དོ་སྣང་གནང་དགོས་ཡ་གལ་ཆེན་པོ་རེད། ལྷག་པར་དུ་ད་ལྟ་གློག་ཀླད་ག་ཚང་མའི་ཐོག་ལ་དཔེར་ན་ཅིག་འདི་འདྲའི་ཅིག་ཁོ་དྲ་ཐག་བཟོ་འདྲ་ཅིག་དེ་འདྲ་ཅིག་ཡོད་པ་ཡིན་ན། གོ་ཅིག་དེ་ཁ་ལ་དེ་ཙི་ཙི་དེ་འཁེལ་བ་དང་གལ་སྲིད་དམར་པོ་འདྲ་ཅིག་ཤར་འོང་གི་འདུག་ན། ཨ་ནི་དེ་དུས་ནམ་ཡང་མནན་ཡ་མ་རེད། ག་རེ་ཟེར་ན་འདི་དམར་པོ་དེ་ཤར་འོང་དུས་དེ་ལ་གཟབ་གཟབ་ཀྱིས་ཉེན་ཁ་འདུག་ཟེར་གོ་རེད། དེ་ཡིན་དུས་བྱས་ཙང་འདི་ཁ་ལ་མ་མནན་པ་བྱས་close། ཨོ་དེ་རིགས་ཀྱི་ཡང་འཛུལ་འགྲོ་གི་འདུག་བྱས་ཙང་དེ་འདྲ་ཡིན་དུས་ད་ཕར་ཕྱོགས་ནས་མདུན་དེ་རྒྱལ་མོ་རྒྱག་འགྲོ་གི་རེད་གོང་ཆེ། བྱས་ཙང་དེ་འདྲ་བྱས་ད་ད་ལྟ་འདི་ངའི་སྐོར་ཟེར་ཡ་དེ་གཅིག་པོ་ཟུར་བརྒྱ་ནང་ཚན་གྱི་ངའི་སྐོར་ཟེར་ཡ་དེ་བཟོ་སྟངས་དེ་དེ་འདྲ་ཅིག་རེད། ད་འདི་ཚོ་མང་པོ་ཅིག་ཡོད་རེད་དེ་ཚང་མ་ཤོད་གི་མིན། ཡང་དེ་མང་པོ་མང་པོ་ཞུ་བ་ཡིན་ན་ཅིག་ད་བར་ཡ་མ་མང་པོ་མང་པོ་ཅིག་དབུ་འཁྲུག་ཡ་གི་ཉེན་ཁ་ཡོད་རེད། བྱས་ཙང་དེ་ཡིན་དུས་ནི་ད་ནི་ངའི་སྐོར་ཟེར་ཡ་དེ་གཅིག་པོ་དེ་ཨ་ནི་བཟོ་བཅོས་རྒྱག་སྟངས་དེ་བྱས་ཙང་དེ་འདྲ་ཅིག་རེད། ཨོ་དེ་འདྲ་ཞིག་ཡིན། ཨ་ནི་ཚང་མ་ཐུགས་རྗེ་ཆེ།